རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། བོད་རྒྱལ་ལོ་2148བོད་ཟླ་དང་པོའི་ཚེས་པ་28། ཕྱི་ལོ་2021ལོའི་ཟླ་བ་གསུམ་པའི་ཚེས་11གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་པོའི་དད་ལྡན་མི་མང་གིས་གསོལ་བ་བཏབ་པ་ལྟར། དེ་རིང་ནས་ཉིན་གསུམ་གྱི་རིང་མཛད་འཕྲིན་སྤེལ་བཞིན་འདུག་ཉིན་དང་པོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་གཞོན་སྐྱེས་ཚོར་ཚན་རིག་སྐོར་བཀའ་སློབ་དང་དྲི་བ་དྲིས་ལན་གནང་པའི་སྐབས་ལ། ནང་ཆོས་ལ་ཞིབ་འཇུག་རྩད་གཅོད་བྱས་ཏེ་རྒྱུ་མཚན་ཤེས་ནས་དད་པ་ཐོབ་དགོས་པའི་སྐོར་བཀའ་སློབ་གནང་ཡོད་པ་རེད། དྲ་ལམ་གྱི་གསུང་ཆོས་ནི་རྒྱུན་དུ་ནས་སྐད་ཡིག་མང་པོའི་ནང་གསུང་སྒྱུར་ཞུས་ཏེ་ཐད་གཏོང་བྱེད་བཞིན་ཡོད་པ་དང་། སོག་པོའི་རྒྱལ་ས་ཨུ་ལན་བཱ་ཐར་དང་ཨེར་ཏེ་ནེད། བ་ཡན་ཁོང་ཀོར་བཅས་ནས་སོག་པོའི་གཞོན་སྐྱེས་ཚོས་དྲ་རྒྱ་བརྒྱུད་༸གོང་ས་མཆོག་ལ་ནང་ཆོས་དང་ཚན་རིག་གི་སྐོར་དྲི་བ་རྣམས་ལ་༸གོང་ས་མཆོག་གིས་ཚན་རིག་གི་གཞི་རྩའི་དབྱེ་བ་རྣམས་དང་ཆོས་ལ་དད་པ་བྱེད་སྟངས་སྐོར་བཀའ་སློབ་གནང་འདུག་གསུམ་བཅུའི་དུས་དྲན་ཉིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ལོ་ལྟར་བཞིན་དུ་གསལ་བསྒྲགས་གནང་གི་ཡོད་པ་ལྟར། འདི་ལོའི་གསལ་བསྒྲགས་ནང་ཁོང་གིས་འདས་པའི་ལོ་ངོ་བཅུ་ཕྲག་མང་པོར་རྒྱ་ནག་གཞུང་གིས་བོད་ཀྱི་སྤོབས་པ་སྐྱེས་ཡོད་པའི་རིག་གཞུང་དང་ལོ་རྒྱུས་རྩ་མེད་བཟོས་ཡོད་པ་འདི་ནི། འཛམ་གླིང་ཡོངས་ལ་རང་དབང་ལ་དགའ་བའི་མི་མང་ལ་ལས་དོན་སྤེལ་དགོས་པའི་འབོད་སྒྲ་ཆགས་ཡོད། དེར་བརྟེན་ང་ཚོས་འདས་ལོར་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཐུན་མོང་གིས་བསྐྱར་དུ་བོད་མི་མང་ལ་རྒྱབ་སྐྱོར་གྱིས་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་བྱས་པ་དེས་ཨ་མི་རི་ཀ་དང་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྲི་ཤུགས་ཆེ་རུ་བཏང་བར་ངོས་འཛིན་གནང་ཡོད་པ་དང་། བོད་མིའི་ཆོས་ལུགས་ཀྱི་གནད་དོན་ནི་བོད་མིའི་ཆོས་ཕྱོགས་ཀྱི་འགོ་ཁྲིད་ཁོ་ནས་ཐག་གཅོད་བྱེད་དགོས་པའི་ཁྲིམས་ནང་གསལ་པོ་བཟོས་ཡོད་ཅེས་གསུངས་འདུག 2020ལོའི་བོད་མིའི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ལ་འབད་བརྩོན་གཙོ་བོ་གནང་མཁན་དང་རྒྱབ་སྐྱོར་བ་རྙིང་པའི་གྲས་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་གྱིས་གསུམ་བཅུའི་དུས་དྲན་ཉིན་བརྙན་པར་ལམ་ནས་གསལ་བསྒྲགས་གནང་ཡོད་པ་དང་། གཞན་ཡང་། ནིའུ་ཡོག་གི་གྲོས་ཚོགས་འཐུས་མི་ཨ་ལེག་ཟན་ཌར་ཨོ་ཁ་སི་ཡོ་ཁོ་ཊེས་ཀྱིས་གསུམ་བཅུའི་དུས་དྲན་ཉིན་གདུང་སེམས་མཉམ་སྐྱེད་ཀྱི་གསལ་བསྒྲགས་བཏོན་འདུག་འཛམ་གླིང་གི་ས་གནས་མང་པོར་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཏེ་བོད་དོན་ལ་རྒྱབ་སྐྱོར་མཚོན་པར་བྱས་པ་དང་། ལྷག་པར་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་གནས་ཚུལ་ལས། ཅེཀ་གི་གྲོས་ཚོགས་ཁང་པའི་སྟེང་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་འདི་ནི། ཅེཀ་གི་གྲོས་ཚོགས་ཁང་པའི་སྟེང་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་ལོ་རྒྱུས་ནང་ཐེངས་དང་པོ་ཆགས་ཡོད་པ་དང་། འཐུས་མི་རྣམ་པ་མཉམ་འཛོམས་བྱུང་ཡོད་པ་དང་། གྲོང་ཁྱེར་ལོན་ཌོན་གྱི་ལྷོ་ཤར་གྱི་གྲོང་སྡེ་ཝུལ་ཝིཆ་གི་ཚོགས་ཁང་གི་ཕྱི་ལ་གྷི་རིན་ཝིཆ་སྤྱི་ཁྱབ་དང་འཐུས་མི་རྣམ་པས་སྐུ་ཚབ་དོན་གཅོད་བསོད་ནམས་ཧྥ་ར་སི་ལགས་དང་ལྷན་དུ་བོད་ཀྱི་རྒྱལ་དར་བཙུགས་འདུག་ཁ་ལི་ཧྥོར་ནི་ཡའི་སན་ཊ་བྷ་བྷ་ར་རྫོང་ལས་ཁུངས་ཀྱི་མདུན་ལ་བོད་ཀྱི་རྒྱལ་དར་ཐེངས་དང་པོ་བཙུགས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསུམ་བཅུའི་དུས་དྲན་ཉིན། རྒྱ་ནག་དམར་ཤོག་ཚོགས་པས་བོད་ཀྱི་ནང་ཆོས་དང་བོད་ཀྱི་དགོན་སྡེ་ཁག་ལ་སྟངས་འཛིན་ནན་དུ་གཏོང་གི་ཡོད་པའི་སྙན་ཐོ་གསར་པ་ཞིག་བཏོན་འདུག་བོད་ཀྱི་དགོན་སྡེ་ཁག་ཏུ་རྒྱ་ནག་གཞུང་གིས་མྱུལ་ཞིབ་དང་སྟངས་འཛིན་བྱས་ཏེ་དམར་ཤོག་ཚོགས་པ་ནང་ཆོས་ལས་ལྷག་པ་བཟོ་ཐབས་བྱེད་ཀྱི་ཡོད་པ་དང་། དགོན་པ་དང་བཙུན་དགོན་ཁག་རིམ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ལག་ཆ་བཟོ་ཐབས་བྱེད་ཀྱི་ཡོད་པའི་ཉེན་ཁ་བསྟན་ཡོད། དེའི་རྒྱུ་མཚན་ལ་ཆོས་ལུགས་ཚང་མར་ཐད་ཀར་ལྟ་རྟོག་བྱེད་མཁན་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གིས་2016དང་2020ལོར་བོད་རང་སྐྱོང་ལྗོངས་ལ་ལྷན་ཁང་གི་འགྲོ་གྲོན་ལྡབ་གསུམ་མང་དུ་བཏང་སྟེ། རྒྱ་མིའི་སྒོར་མོ་ས་ཡ་23ལྷག་ནས་2020ལོར་རྒྱ་མིའི་སྒོར་མོ་ས་ཡ་62ལ་སྤར་ཡོད་པ་དང་། 2015ལོར་གཞུང་གཉེར་གསར་ཁང་གིས་བཤད་ན། བོད་རང་སྐྱོང་ལྗོངས་ཀྱི་དགོན་པ་1787ནང་དམར་ཤོག་ཚོགས་པ་དང་གཞུང་གི་ལས་བྱེད་པ་6575བཏང་ཡོད་པ་གནས་ཚུལ་ཐོན་ཡོད། དེ་ཆ་སྙོམས་བྱས་ན་བོད་ཀྱི་དགོན་པ་རེ་ལ་ལས་བྱེད་པ་གསུམ་བཞི་བཏང་ཡོད་པ་རེད། གྲྭ་བཙུན་རྣམས་ལ་བསམ་བློའི་སློབ་གསོ་སྤྲད་དེ་དམར་ཤོག་ཚོགས་པའི་རྗེས་འབྲང་པ་བྱེད་རྒྱུའི་གནོན་ཤུགས་བཀལ་བ་དང་། གཞུང་གི་དྲིལ་བསྒྲགས་བྱེད་མཁན་ཞིག་ཆགས་དགོས་པ་སྲིད་བྱུས་ལག་བསྟར་བྱས་པ་མ་ཟད། གྲྭ་བཙུན་རྣམས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་བཙན་དབང་གི་སྒོ་ནས་མཚན་སྨད་ཞུ་རུ་བཅུག་པ། བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཐོབ་རྒྱུར་རྒྱ་ནག་གཞུང་གི་ཆོག་མཆན་ཐོབ་དགོས་པར་སྒྲིག་གཞི་ཁྱད་མཚར་པོ་བཟོས་ཡོད་པ་བཅས། སྲིད་བྱུས་ལག་བསྟར་རྣམ་གྲངས་མང་པོ་ནས་ནང་པའི་ཆོས་དང་ཆོས་བྱེད་པ་རྣམས་ལ་དམར་ཤོག་ཚོགས་པའི་སྟངས་འཛིན་ནན་དུ་བཏང་གི་ཡོད་པ་གསལ་སྟོན་བྱས་ཡོད་པ་རེད། དེ་ནས་ཨ་རིའི་གྲོས་ཚོགས་གོང་མར་གཏན་འབེབས་བྱུང་བའི་རྗེས་ལ། ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་རྒྱལ་ཁབ་ཀྱི་དཀའ་ངལ་སེལ་རྒྱུར་ཨ་རིའི་ཌོ་ལར་ཊི་རི་ལི་ཡན་1དང་ཚེག་9ཡི་ཁྲིམས་འཆར་དེ་གཏན་འབེབས་བྱུང་ཡོད་པ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ནང་ཨ་རིའི་ནད་ཡམས་དང་འབྲེལ་བའི་དཔལ་འབྱོར་དཀའ་ངལ་སེལ་རྒྱུའི་ལས་དོན་རྒྱ་ཆེ་ཤོས་ཤིག་ཆགས་ཡོད་པ་མ་ཟད། སྲིད་འཛིན་ཇོ་བྷའི་ཌེན་ཕོ་བྲང་དཀར་པོར་ཕེབས་པ་ནས་བཟུང་རྒྱལ་ཁའི་གནས་ཚུལ་ཐེངས་དང་པོ་དེ་ཆགས་ཡོད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཁྲིམས་དེའི་དངུལ་ཕོན་ཆེ་དྲགས་པ་དང་། ཡར་ཐོན་ཅན་གྱི་གནད་དོན་ལ་དངུལ་འཕྲོ་བརླག་འགྲོ་རྒྱུ་བརྩི་བཞིན་ཡོད། ཁྲིམས་གཏན་འབེབས་བྱས་པའི་མཛད་སྒོའི་ཐོག་ལ་ཚོགས་གཙོ་ལྕམ་པེ་ལོ་སི་དང་གྲོས་ཚོགས་གོང་མའི་གྲངས་མང་འགོ་ཁྲིད་ཆག་ཤུ་མར་གྱིས། ཁྲིམས་གཏན་འབེབས་བྱུང་བ་དེས་ཨ་མི་རི་ཀའི་མི་མང་ལ་དགོས་པའི་དུས་སུ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་བཅས་དགའ་བསུ་ཞུས་ཡོད་པ་རེད། ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་དེ་གཟིགས་གནང་བར་ཐུགས་རྗེ་ཆེ།